འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་ཚོགས་པ་གི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དང་ར་ཤ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས། དེ་ནས་ཉི་མ་12་ཀྱི་རིང་ལ་དམག་གི་དཔུང་འཇུག་ཆེན་པོ་ཅིག་ཡུ་ཁུ་རེན་བྱས་ནས་འདི་གི་ཁྲོད་ནས་ར་ཤ་གི་ཧ་ཅང་གི་གྲངས་ཀ་མང་བའི་གི་གྲུ་གཟིངས་མང་པོ་ཞིག་གཏོར་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་དང་། དེ་ནས་དེ་རིང་ཤར་དུ་ཁོ་རང་ཚོ་གི་གྲུ་གཟིངས་མང་པོ་གཏོར་ཚུལ་གྱི་དེ་འདྲ་གི་གནས་ཚུལ་དེ་ཡིན་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7་པའི་གི་ཚེས་པ་17་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ར་ཤ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་གི་དམག་འཁྲུག་འདི་གི་ཁྲོད་ནས། ཡུ་ཁུ་རེན་གྱི་ཧ་ཅང་ཚབས་ཆེ་བའི་གི་གཏོར་རྒོལ་ཆེན་པོ་ར་ཤི་ཡ་གི་གྲུ་གཟིངས་མང་པོ་ལ་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཉི་མ་ཧ་ཅང་མང་པོ་གི་རིང་ལ་དམག་གི་དཔུང་འཇུག་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་དེ་འདྲ་ཡིན་ན་ཡུ་ཁུ་རེན་གྱི་བཤད་སྲོལ་ཞིག་ཡིན་ན་དམག་གི་དཔུང་འཇུག་འདི་འདྲ་ཡིན་ན་ཉི་མ་12་རིང་གི་དམག་གི་དཔུང་འཇུག་ཆེན་པོ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཆགས་ཤག་དེ་དམག་གི་དཔུང་འཇུག་འདི་གི་མིང་ལ་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་བལྟ་རྒྱུ་དེ་Operation Molotchka ལབ་ནས་འདི་འདྲ་ཅིག་ལབ་འདུག་འདི་གི་དམག་གི་དཔུང་འཇུག་གི་མིང་གི་འོག་ནས་ཉི་མ་12་ཀྱི་རིང་ལ་ཐུག་དུས་དུས་ལ་ཁོ་རང་ཚོ་གི་དམག་གི་དཔུང་འཇུག་ཆེན་པོ་འདི་བྱས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དམག་གི་དཔུང་འཇུག་འདི་གི་དམིགས་གཏད་བྱེད་ས་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཀྱི་ར་ཤི་ཡ་གི་ད་ག་ནས་བྱས་པའི་གི་གྲུ་གཟིངས་Shadow Fleet ལབ་ཡ་ཅིག་རེད་བ། ད་འདི་གི་ནང་ལོགས་ལ་ཨ་ནི་གྲུ་གཟིངས་ཆུང་ངུ་ཆུང་ངུ་ཟེར་གི་རེད་བ། ད་དེ་འདྲའི་གང་དང་མང་པོ་ཞེ་པོ་ཅིག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ད་གཙོ་བོ་ལ་ཆེད་དམིགས་ཐོག་ནས་དེ་ནས་ཅི་ཟེར་གི་རེད་བ་ཅིག་དྲག་རྒོལ་བྱས་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ཡུ་ཁུ་རེན་དམག་དཔུང་གི་བཤད་སྲོལ་ཞིག་ཡིན་ན་ད་རེས་ཉི་མ་12་རིང་གི་དམག་གི་དཔུང་འཇུག་མོ་ལོ་ཆི་ཁ་ལབ་ཡ་འདི་གི་འོག་ནས་ཡིན་ན་གྲུ་གཟིངས་ཆོད་དོང་159་ཨ་ནི་ཁོ་རང་ཚོ་གི་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་གྲུ་གཟིངས་འདི་ཚོ་ཡིན་ན་རིགས་གཅིག་མ་ཡིན་པ་རིགས་འདྲ་མི་འདྲ་དང་དེ་ནས་ཆེ་ཆུང་འདྲ་མི་འདྲ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དྲག་རྒོལ་བྱེད་ས་གི་ས་ཆ་དེ་ག་ན་རེད་ཟེར་ཙམ་པ་ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཁོ་རང་ཚོ་གི་མཚོ་ཐོག་ནས་ཚོང་རྒྱབ་ས་གི་ད་ཡོད་ན་མེད་ན་གི་གནད་འགག་ཆེ་བའི་གི་མཚོ་གཉིས། སྒང་ལ་གཅིག་དང་འོག་ལ་གཅིག་ཡོད་བསྡད་པ་དེ་རེད། སྒང་གི་དེ་ལ་ཨ་ཛོབ་མཚོ་དང་འོག་དེ་ལ་མཚོ་ནག་པོ་ཟེར་ནས་ད་གང་ལྟར་དེ་འདྲ་གཉིས་ཡོད་ཤེས་མི་འདུག་ད་དེ་གཉིས་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་གྲུ་གཟིངས་དེ་ཚོ་ལ་གཏོར་རྒོལ་གཏོང་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་གྲུ་གཟིངས་ཨ་ཛོབ་ལབ་ཡ་གྲུ་གཟིངས་ཟེར་གྱི་མི་འདུག་མཚོ་ཨ་ཛོབ། ཨ་ཛོབ་མཚོ་ལབ་ཡ་འདིའི་ནང་ལོགས་ནས་ཨ་ནི་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་གྲུ་གཟིངས་ར་ཤི་ཡ་གི་གྲུ་གཟིངས་117་གཏོར་བའི་དེ་འདྲ་གི་གནས་ཚུལ་འདུག་དེ་ནས་དེ་དང་མཉམ་དུ་ལ་གཏོར་བ་ཟེར་གི་མ་རེད། ད་གཏོར་རྒོལ་གཏོང་བའི་གི་ད་དེ་ཚོ་ཚང་མ་ཨ་ནི་རྩ་མེད་བཟོ་རྒྱུ་དང་དེ་འདྲ་གི་གནས་ཚུལ་ཁོང་ཚོ་ཆགས་གི་མི་འདུག་གང་ལྟར་ཨ་ནི་གྲུ་གཟིངས་དེ་ཤར་བསྐྱོད་མི་ཐུབ་ཡ་ཨ་ནི་ཁོ་རང་ཚོ་གི་གལ་ཆེ་བའི་གི་གྲུ་གཟིངས་གི་ད་འཕྲུལ་ཆས་གི་ཨ་མ་དེ་འདྲ་ཡོད་རེད་བ། ད་དེ་འདྲ་ལ་གཏོར་རྒོལ་གཏོང་ནས་དེ་ནི་གྲུ་གཟིངས་འགྲོ་མི་ཐུབ་ཡ་བཟོ་རྒྱུ་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་མཉམ་དུ་ལ་ནི་མཚོ་ནག་པོ་ཟེར་རྒྱུ་འདི་གི་ཐོག་ནས་ཡིན་ན་གྲུ་གཟིངས་42་ལ་གཏོར་རྒོལ་གཏོང་ཚུལ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་དེ་རིང་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ཤར་དུ་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ནས་དྲག་རྒོལ་ཆེན་པོ་འདི་གི་འོག་ནས་ཨ་ནི་གྲུ་གཟིངས་ད་12་ལ་ད་རེས་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཡུ་ཁུ་རེན་གྱི་ཉི་མ་12་རིང་གི་མཚོ་ཐོག་ནས་ད་དྲག་རྒོལ་བྱེད་རྒྱུ་གི་དམག་གི་དཔུང་འཇུག་ཆེན་པོ་འདི་ད་དེ་རིང་ཤར་དུ་ར་ཤི་ཡ་གི་ཨ་ནི་གྲུ་གཟིངས་12་གཏོང་རྒྱུ་འདི་ཚོ་ཡིན་ན་ཧ་ལས་པ་གི་ད་ཅི་ཟེར་གི་རེད་ཅིག་དམག་འཁྲུག་གི་ཁྲོད་ནས་དགེ་མཚན་ཆེ་བའི་གི་རང་བཞིན་གྱི་གནད་དོན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དེ་རིང་གཏོར་རྒོལ་གཏོང་བའི་གི་གྲུ་གཟིངས་12་དེ་འདྲ་ཡིན་ན་གཙོ་བོ་དེ་ད་ང་ཚོ་གི་ཟས་རིགས་སྐམ་པོ་དེ་འདྲ་ཁུར་མཁན་ཟེར་གི་རེད་བ། ཕར་ཚུར་དབོར་འདྲེན་བྱེད་མཁན་dry cargo ལབ་ནས་དེ་འདྲའི་གི་གྲུ་གཟིངས་དང་། དེ་བཞིན་གྱི་སྣུམ་གྱི་གྲུ་གཟིངས། དེ་ནས་སོལ་རླངས་ཀྱི་གྲུ་གཟིངས། དེ་བཞིན་གྱི་གཞན་པ་ད་tugboat ལབ་ནས་དེ་འདྲའི་ཁུར་མཁན་གྱི་གྲུ་གཟིངས་ཡོད་པ་བཤད་ཡོང་དུས་ད་དེ་ཚོ་ལ་ཨ་ནི་ད་རེས་ཀྱི་གཏོར་རྒོལ་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་ཤག་དེ་དང་མཉམ་དུ་ཡུ་ཁུ་རེན་གྱི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་མཚོ་གི་ཐོག་ལ་གྲུ་གཟིངས་ལ་དྲག་རྒོལ་བྱས་པ་ཡིན་ན་ཀྱང་ཨ་ནི་མཚོ་དེ་ཚོ་འབག་བཙོག་བཟོ་རྒྱུ་དང་ཁོར་ཡུག་བཙོག་པ་བཟོ་རྒྱུ་ཟེར་རྒྱུ་རེད་བ། གང་ལྟར་དེ་འདྲའི་ཨ་ནི་ཁོ་རང་ཚོ་གི་མ་ཡོང་ཡ་ཆེད་དུ་དེ་འདྲ་གི་ཐོག་ནས་ཨ་ནི་དྲག་རྒོལ་བྱས་བསྡད་པ་རེད་འདུག་དེ་ཁོར་ཡུག་ལ་བཙོག་པ་མི་བཟོ་རྒྱུ་ཟེར་ཡོང་དུས་ཙམ་པ་ད་གཙོ་བོ་མཚོ་ལ་འབག་བཙོག་མི་ཐེབས་རྒྱུ་དེ་བཤད་ཡོང་གི་ཡོད་རེད་བ། དེ་བཤད་ཡོང་དུས་ཙམ་པ་ཁོ་རང་ཚོ་གི་བཤད་རྒྱུ་དེ་གྲུ་གཟིངས་འདི་ཚོ་ནང་ལོགས་སྣུམ་དང་དེ་འདྲའི་རིགས་ཁུར་ཡོང་དུས་ཙམ་པ་དེ་ཚོ་ལ་དྲག་རྒོལ་བྱེད་དུས་སྣུམ་དེ་ཚོ་ཨ་ནི་ཅིག་མཚོ་ནང་ལོགས་ལ་མར་ལྷུང་རྒྱུ་འདི་འདྲ་གི་ཐོག་ལ་དྲག་རྒོལ་བྱས་པ་མ་ཡིན་པ་བྱས། ད་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་གྲུ་གཟིངས་འདྲ་ཡིན་ན་ད་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་ཅི་ཟེར་གི་རེད་གོ་ཅིག་ད་བེད་སྤྱོད་ཆེན་པོ་གཏོང་ནས་འཕྲུལ་ཆས་དེ་འདྲ་ལ་གཏོར་རྒོལ་ཐེབས་པ་ཡིན་ན་གྲུ་གཟིངས་འགྲོ་མི་ཐུབ་ཡག་གི་གནད་དོན་ཆགས་ཡོང་གི་ཡོད་རེད་བ། དེ་འདྲ་ལ་གཏོར་རྒོལ་བྱས་པ་ཡིན་ན་ཨ་ནི་གྲུ་གཟིངས་ནང་ལོགས་ལ་ཡོད་པའི་གི་སྣུམ་དང་དེ་ཚོ་རིགས་ལ་གཏོར་སྐྱོན་མི་ཐེབས་རྒྱུ་ཡིན་པ་ཡིན་ན་གྲུ་གཟིངས་འགྲོ་མི་ཐུབ་ཡ། ད་ གང་ལྟར་དེ་འདྲ་གི་གནས་ཚུལ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་གི་ཁོར་ཡུག་སྲུང་སྐྱོབ་ལ་ཨ་ནི་ཅིག་གནོད་འཚེ་མི་ཐེབས་ཡ་དང་། དེ་ནས་ར་ཤི་ཡ་གི་གྲུ་གཟིངས་ལ་བཀག་འགོག་བྱེད་རྒྱུ་གི་གང་ལྟར་དམིགས་ཡུལ་དེ་འདྲ་གི་ཐོག་ནས་ཨ་ནི་དཔུང་འཇུག་བྱས་ནས་གྲུ་གཟིངས་དེ་ཚོ་ལ་དྲག་རྒོལ་བྱེད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་དང་འབྲེལ་བའི་གི་ར་ཤི་ཡ་གི་སྲིད་གཞུང་གི་ངོས་ནས་ད་རེས་ཚབས་ཆེ་བའི་གི་ཨ་ནི་དུས་ཡུན་རིང་པོ་དེ་འདྲ་ལ་ད་ཡུ་ཁུ་རེན་གི་དམག་གི་དཔུང་འཇུག་འདི་ལ་ཡིན་ན་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་གི་ཨ་ནི་ཅིག་ཆི་ཟེར་གི་རུ་བྱ་སྤྱོད་ཅིག་ཡིན་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི་ཡུ་ཁུ་རེན་གི་ག་རེ་བཤད་འདུག་ཟེར་ཙམ་པ་ཁོ་རང་ཚོ་གི་ར་ཤི་ཡ་གི་གྲུ་གཟིངས་འདི་ཚོ་ལ་དྲག་རྒོལ་བྱེད་རྒྱུ་དེ་རང་བཞིན་གི་ཁྲིམས་མཐུན་ཅིག་ཆགས་གི་ཡོད་པ། མ་ཟད་པའི་གི་ཨ་ནི་ཁོ་རང་ཚོ་གི་ར་ཤི་ཡ་གི་གྲུ་གཟིངས་འདི་ཚོ་ལ་ད་གཏོར་རྒོལ་གཏོང་རྒྱུ་དེ་གཙོ་བོ་དམིགས་གཏད་འདྲ་དེ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ནང་ནས་ར་ཤི་ཡ་གི་གྲུ་གཟིངས་དེ་ཚོ་འགྲོ་མི་ཐུབ་ཡ་བཟོ་རྒྱུ་ཟེར་གི་རེད་བ། གཙོ་བོ་དེ་ཡིན་པ་བཤད་འདུག་དེ་གྲུ་གཟིངས་འདི་ཚོ་ནང་ལོགས་ལ་ཡིན་ན་རྒྱལ་སྤྱི་གི་ཆད་པ་རྒྱག་པའི་གི་གྲུ་གཟིངས་མང་པོ་ཞིག་ཚུད་དེ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་མི་འདུག་དེ་ཡིན་དུས་ཙམ་པ་ད་ཆབ་སྲིད་ར་ཤི་ཡ་གི་མཚོ་ཐོག་ནས་ཁོ་རང་ཚོ་གི་གྲུ་གཟིངས་འདི་ཚོ་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་ཚོང་འབྲེལ་གྱི་ཆེད་དུ་འགྲོ་མ་ཐུབ་པའི་ཆགས་སོང་བ་ཡིན་ན། དེའི་གི་ཨ་ནི་ར་ཤི་ཡ་གི་མཚོ་ཐོག་ནས་ཚོང་འབྲེལ་དེ་རང་བཞིན་གྱི་ནུས་པ་མེད་པ་ཆགས་ནས། འདིའི་གི་ཁོ་རང་ཚོ་གི་དཔལ་འབྱོར་ལ་ཉེན་ཁ་བཟོ་རྒྱུ་དང་། དཔལ་འབྱོར་གྱི་ཉེན་ཁ་བཟོས་པ་ལ་བརྟེན་ནས་དམག་གི་སྟོབས་ཤུགས་དེ་འདྲ་ཡིན་ན་རང་བཞིན་གྱི་ཉམས་དམས་འགྲོ་རྒྱུ་གི་ཡང་ཆི་ཟེར་གི་རུ་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། དེ་ཡིན་ཙམ་པ་དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡུ་ཁུ་རེན་གྱི་དམག་གི་དཔུང་འཇུག་ཆེན་པོ་འདི་མཚོ་ཐོག་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་དེ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་ནས། ད་ལྟ་ཁོ་གཉིས་བར་གྱི་གནས་ཚུལ་དེ་འདྲ་ཡིན་ན་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད་ཤག་དེ་ཡིན་ཙམ་པ་གནས་ཚུལ་དེ་འདྲ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོང་ཤེས་འོང་ད་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།